ཁ་བ་གངས་ཅན་པའི་གླིང་ཕྲན་ཆེན་པོ་འདི་ནང་ལ། ཨ་ནི། ལྷ་ས་བ་འདི་སྐད་ཀྱིས་ཡི་གེ་བྲིས་ཡི་གེ་བཏང་བཞག་རྒྱུ་ཅིག་མར་ལྗགས་ཀློག་བྱས་ཆོག་པ་ཅིག་ཞུ་ཡ་ཡིན། ཚོགས་གཙོ་དབུས་བོད་རིགས་སྤུན་ཟླ་ཡོངས་ལ། པ་སངས་བྱ་བ་ཀུན་ཏུ་བཟང་བའི་འཚམས་འདྲི་ཞུ། འདི་ནི་མོ་རང་གི་ད་མི་མང་མགོ་སྐོར་བཏང་ཡ་ཡི་གེ་དང་པོ་དེ་བྱས། གཉིས་པ་དེ་ལ་གཏམ་བཟང་། ད་ལན་ནིའུ་ཡོག་དང་ནིའུ་ཇར་སི་ཡི་བོད་རིགས་ཚོགས་པས་ཕྱག་ལས་ཧ་ལས་པ་ཡག་པོ་གནང་འདུག་གནས་ཚུལ་གང་ཡིན་ཡང་ཁྲིམས་དོན་ཐོག་འགྲོ་དགོས་ངེས་རེད། བོད་ཀྱི་བུད་མེད་ཚོགས་པ་རྒྱལ་ལོ། འདི་མོ་རང་ཕྱོགས་སུ་ལྷུང་བ་གི་སྐད་ཆ་དེ་རེད། གཉིས་པ་འདི། ཕྱོགས་སུ་ལྷུང་བའི་ཡིན་ཡོན་གྱི་རྒྱུ་མཚན་དེ་ངས་མར་བཤད་ཆོག་པ་བྱེད། སྔོན་མ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གིས་ཤོག་བུ་དཀར་པོ་སྒང་ལ་སྣག་ཚ་ནག་པོ་གི་མཚན་རྟགས་བཀོད་ནས་ཐག་གཅོད་ཅིག་བྱས་ཡོད་རེད། ད་ད་ལྟའི་ཆ་འདི་གས་དེ་ངོས་ལེན་བྱེད་དགོས་ཡོད་མ་རེད་ད། ལྷ་ས་བ་འདི་གས་ཟེར་ཡ་དེ་ཚོ་འདྲ་པོ་གི། ད་ད་ལྟའི་ཆ་ལ་ཡ། ཨ་ནི། འདིའི་ནང་ལོགས་ལ་དེ་བོད་རིགས་སྤྱི་མཐུན་ཚོགས་པ་གིས་ཅིག་ལག་པ་འཆང་ནས། ད་ཐག་གཅོད་བྱས་དེ་ལ་ཡ་ཞེ་པོ་ཅིག་བྱས་འདུག་འདི་ནང་ལོགས་ལ་ཡ་ཚོགས་གཞུང་འབྲེལ་མ་ཡིན་པ་ཚོགས་པ་སུ་གཅིག་མཉམ་ཞུགས་ཡོད་མ་རེད། ད་ག་ནང་བཞིན་བུད་མེད་ཚོགས་པ་སྐབས་15་དང་16་ཟེར་ནས་ད་གཉིས་ཆ་ཡོད་དུས་གཉིས་ཆ་གི་མི་དེ་ན་སླེབས་ཡོད་མ་རེད། བགྲོ་གླེང་བྱས་ཡོད་མ་རེད། གཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ཚོགས་འདུ་ཚོགས་ཡོད་མ་རེད། ག་གེ་བྱས་ཡོད་མ་རེད། དེ་ཁོ་རང་ཚོ་གིས་ཐག་གཅོད་བྱས་བཞག་པ་རེད། ད་འདི་ལ་མོ་གིས་འཚམས་འདྲི་ཞུ་དགོས་རེད། ད་གསུམ་པ་འདི་ལ་ལྟ་དང་། ཆབ་སྲིད་དང་འབྲེལ་བའི་བརྙན་ཐུང་གཅིག་རེད། ཉམ་མོ་ཟེར་ག་ད། ད་འདི་གང་དེར་བཏང་ཡ་འདི་ག་རེ་བཏང་ཡ་ཞིག་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གིས་གསལ་བཤད་བྱས་བསྡད་པ་རེད། ད་ངས་ཁྱེད་རང་ལ་འདི་འདྲའི་སྤྱི་ཚོགས་ནང་ལ་མ་དཀྲུགས། ཁ་ནས་སྐད་ཆ་བཤད་ཤོག་ཟེར་ནས་སྐད་ཆ་ལབ་གི་ཡོད་རེད་དེ་ལས། ད་འདི་ལ་ངས་འདི་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། དྲང་པོ་བཤད་ན་ས། མི་ཆོས་ཚོགས་པ་འདི་གད་སྙིགས་འདྲ་པོ་ལྟར་མཐོང་གི་འདུག་གམ་ཟེར། གད་སྙིགས་འདྲ་པོ་མཐོང་གི་འདུག་མཐོང་ཆོག་གི་ཡོད་རེད། ང་ད་གད་སྙིགས་འདྲ་པོ་མཐོང་ཆོག་གི་ཡོད་རེད་དེ། མོ་རང་གིས་འདི་གད་སྙིགས་འདྲ་པོ་ཅིག་མཐོང་གི་འདུག་ན། ཁ་ནས་མར་གསལ་བཤད་ཅིག་བྱས་ན་ཡག་པོ་འདུག་བ། ག་རེ་བྱས་ནས་གསལ་བཤད་བྱེད་ཐུབ་ཀྱི་ཡོད་མ་རེད་དེ་གས་དེ། ཁ་ནས་མར་ག་རེ་བྱས་ནས་ལབ་ཐུབ་ཀྱི་ཡོད་མ་རེད་དེ་གས་དེ། མོ་སྤྱི་ཚོགས་དཀྲུག་ཡག་གི་རྐྱང་རྐྱང་བྱེད་བསྡད་ཀྱི་འདུག་ཆབ་སྲིད་ཀྱི་ཉིན་མོ་འདི་ནང་ལོགས་ལ་ཡ། དངོས་གནས་ཁོ་རང་སྤྱི་པ་གི་གཞི་ལ་བཞག་ནས་སྐད་ཆ་བཤད་ནས་བསམ་བློ་བཏང་ནས་ཅིག་བགྲོ་གླེང་ཅིག་བྱེད་ཀྱི་ཡོད་ན། ཁ་ནས་སྐད་ཆ་བཤད་ན་འགྲིག་གི་འདུག་ཁ་བ་གངས་ཅན་པའི་གླིང་ཕྲན་འདི་ནང་ལོགས་ལ་ཆབ་སྲིད་ཀྱི་ཉིན་མོ་དེ་ལ་ཡ། ཨ་ནི་ལྷ་ས་བ་བདེ་སྐྱིད་ཟེར་ཡག་འདི་གི་ཉི་མ་གཅིག་སྐད་ཆ་བཤད་མྱོང་ཡོད་མ་རེད། ཉི་མ་གཅིག་སྐད་ཆ་བཤད་མྱོང་ཡོད་མ་རེད་ད། འདི་གི་མཆན་རྐྱང་རྐྱང་བརྒྱབ་ནས་སྤྱི་ཚོགས་དཀྲུག་ཨུ་ཐུག་མུ་ཐུག་ལྟ་གི་འདུག་ཨ་དེ། ད་ངས་དེ་མོ་གིས་བཏང་བཞག་མོ་གིས་དེ། ཡི་གེ་བྲིས་བཞག་རྒྱུ་དེ་ཚོ་ཚང་མ་དེ་ན་དཔང་རྟགས་བྱས་ནས་བཏང་བཞག་ཡོད་བ། འདི་གཟིགས་རོགས་གནང་ཞེས་ཞུ་ཡ་ཡིན་ད།